ང་དང་མོན་པ་སྤུན་ཟླ་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་འདུག་ངས་བྱམས་པ་བློ་བཟང་ཡིན། ད་དེ་བཞིན་ང་དང་རྒྱལ་བ་རིན་པོ་ཆེ་སྐུའི་གོ་སྟོན་བྱམས་བརྩེའི་ལོ་ཉིན་21པ་ནི་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་Daily Advice from the Heart ཚན་པ་21ག་བའི་ཕེབས་པ་ནི། ད་དེ་བཞིན་བཀའ་སློབ་ནི་རྒྱལ་བ་རིན་པོ་ཆེ་གཟིགས་གསུངས་ནི་ཡིན་ན། Sometimes we imagine that children do not think about serious things, such as death. But when I hear the question they ask themselves, I realize that they often do think about serious matter, especially on what happened after death. བཀའ་སློབ་དབུ་མདུན་འདི་ཕེབས་ནས། ད་བཀའ་སློབ་ནང་ཚོ། བཀའ་སློབ་ཚོ་མུན་གྱེད་ཀ་ཞུ་སོ་ཡིན་ན། Sometimes we imagine that children do not think about serious things. ད་དེ་ག་དེ་ག་ང་དང་ངེ་ད་འུ་ཡ་བསམ་དུམ་བུར་ད་ཨོ་ནུ་ནང་ད་ང་དང་ད་ཅིག་དོན་དག་གལ་ཐེམ་དུམ་དུ་ག་བསམ་བློ་ཐོང་མ་ཁ་ཉུང་བུར་བེ་རེ་བསམ་བློ་མོ་ཐོང་དུམ་བསམ་ཡ་འུ་ཡ་བསམ་དུམ་བུར་རུ་ངེ་ཅིག་ད་དཔེ་ལ་མ་ཚུན་ན་ཞུ་སོ་ཡིན་ན། དཔེ་ངོ་ཐོག་དེ་ཉེ་གོ་ཡིན་ན་ཅིག་བེ་རེ་ད་ཤི་ཡུག་ཉིང་ཨུམ་དུན་གོ་ད་བེ་རེ་བསམ་བློ་རང་མོ་ཧོར་དུམ་བསམ་འུ་ཡ་བསམ་གྱིན་བུར་ངེ། But when I hear the question they ask themselves, ཤི་ན་རང་ངེ་ཡི་ད་བེ་རེ་བེ་དང་ཤ་དྲི་བ་ལ་མཐོང་གོ་སི་མཐོང་དུ་ཨིད་ངེ་ཉན་བུར་ལེ་ངེ་ཉན་བུར་ལེ། ཅིག I realize that they often do think about serious matter. ཅིག་ངེ་ཤེས་སི་ངེ་སི་ཀན་ངེ་ན་ཅིག་ཨོ་ནུ་ནང་ཡིན་ནས་ཅིག་གནད་དོན་གལ་ཐེམ་ཨུམ་དུན་ག་བསམ་བློ་ཐོང་དུ་རུ་ཉེ་ཡོད་རེད། Especially on what happened after death. དམིགས་བསལ་ད་ང་དང་ཤི་སུག་ཞུ་ཅེས་ཟི་རེ་གི་ལོ་ཉེ་ལ་ཨོ་ཨུམ་དུན་གནད་དོན་ག་གནས་ཚུལ་ནི་ཨུམ་དུན་དོན་དག་ག་ཅིག་ཨོ་ནུ་ནང་ཡིན་བསམ་བློ་ཐོང་དུ་རུ་ཉེ་ཡ། ཨོ་བཀའ་སློབ་ཨུམ་དུན་དེ་ཕེབས་ནི། ད་ཨུད་བཀའ་སློབ་ཚོ་ད་ང་ནང་གི་གོ་བ་ལོང་དང་ནི་ང་ནང་གི་ཨི་ཙེ་ད་ཅིག་བཀའ་སློབ་ཚོ་ཀློག་པོ་ལས་འཚོ་བ་ར་དང་དེ་ཞུ་སོ་ཡིན་ན། ད་དེ་ཞིག་བཀའ་སློབ་ཡིན་པོ་རུ་ཅིག་དང་ཐེག་ཤོམ་ཉེ་ཐེག་ཤོམ་ནང་གང་དང་ཨོ་ནུ་ནང་ཤ་ཨོ་ནུ་ནང་ཨི་ཅིག་འབྲེལ་བ་ནོ་བཀའ་སློབ་ཤ་ད་བེར་སེ་ད་ཨི་ཅིག་བཀའ་སློབ་ཅིག་ནང་གང་ཚུར་ཕྱོགས་བསྡོམས་ཡ་ཞུ་བོ་ལས་ད་དོན་དག་ང་ནང་གི་བསམ་བློ་ཐོང་དང་ང་སི་བསམ་བློ་འཁོར་ངེ་ན་ཨོ་ནུ་ཉོ་ཅི་ཤ་ང་དང་གི་སྣང་ཆུང་ངེ་མེད་ད་ང་དང་མོན་གྱི་ཀ་ཡིན་ན་སྣང་ཆུང་ངེ་མི་ཤིན་ད་ཨིག་ནོར་ཡག་དང་མོ་ནུ་བོ་བེར་ཤ་ཅིག་བེར་དེ་ཨོ་ནུ་ན་ཨོ་ནུ་ཡིན་སི་ག་བསམ་མ་ཁ་ཉམ་ངེ་ཨུམ་དུན་བསམ་བློ་ཐོང་དང་མོན་ཤོ་ངེ་སི་ངེ་ན་ཨུམ་དུན་བསམ་བློ་ཐོང་ཡ་ད་དཔེར་ན་ང་དང་ངེ་ད་ཅིག་ཁྱིམ་ནང་ག་ཀོ་འདུག་ནིང་ཅིག་རང་རོ་ས་འདྲ་བྲ་ག་ཀོ་འདུག་ར་སོ་ནིང་ཡུལ་བུ་སྤུན་ཚན་སྤུན་ན་བར་ནང་ག་ཀོ་འདུག་ར་སོ་ཅི་ནི་ཨིད་ན་ང་དང་ད་ཨོ་ནུ་མཚམས་ཅིག་ག་འཇོག་རྐྱང་ཡ་ཡིན་མེད། ཨོ་བའི་འཇོག་ཐབས་མོ་ཤོ་ཨོ་ནུ་ཉོ་ཅི་ཤེ་ཨུ་བསམ་བློ་ཐོང་ཡོང་ནི་ཤོ་ཉེ་ཨུམ་དུན་ང་ན་ཤི་གོ་བ་དེ་རེད། ད་ཨིད་མ་སོ་ད་དཔེར་ན་ང་དང་ད་ངར་འདྲ་པོ་ཡིན་བུར་ཨི་ཅིག་ངར་ཨན་དང་ཤི་ད་ཨོ་ནུ་བུ་ཚུ་ངེ་མོ་ནོམ་ཤིན་ད་རེད། ད་ཕ་མ་ཡག་ག་ནང་གང་ཤི་ད་ཨོ་ནུ་བུ་ཚུ་ནོམ་མེ་ནེག་པོ་ལས་ཅིག་བེར་ཤ་སློབ་སྦྱོང་བི་དང་ཅི་ན་ཡིན་ན་ཡིན་བུར་ཅིག་བེར་ང་དང་ཡིན་ཟིན་འོ་ད་འཚོ་སྐྱོང་ཉན་པའི་བེར་ཤ་ལྟ་དོ་ཡ་དང་བེར་ང་དང་གི་ག་ཡ་ད་ཅིག་བེར་ཤ་taking care ཡག་གོ་སོ་ག་ཡ་taking care ཡག་གོ་སོ་འོང་ཡིན་ན་ཡ་ད་བསམ་བློ་ཡིན་ཀྱང་ཐོང་གོ་སོ་ཅི་དེ་ཞིག་བཀའ་སློབ་ཉན་ཚོ་བའི་འོང་དུར་བསམ་དུར་ད་ཐི་ནི་ང་དང་ད་དེ་ནོར་དུས་ཚོད་ག་སི་ཤོང་ནོ་ཉན་ན། ཅིག་མ་ཚེ་འདི་ཡིན་ན་ད་ཅིག་party politics སྐོར་ཡིན་ན་ཡིན་བུར་ཡང་མིན་ན་རུབ་ག་ཡ་བཅོས་གོ་སོ་ཡང་མིན་ན་ཅིག་corruption ག་ཡ་ཡག་གོ་སོ་ཅིག་ཨུམ་དུན་ག་ཤ་ད་ང་དང་ད་མི་གང་ཨི་ཅིག་ཉོས་སུ་འོང་དོ་དེ་ནི་མེད་ད་ང་དང་མོན་པོ་ནས་ང་མ་ཚ་དེ་ག་ངས་བལྟས་སྐོར་ན་ཅིག་བེ་སི་ལ་དེ་ནི་ངེ་སི་ལ་དེ་མོན་ངོར་སི་ལ་དེ་ངོར་བེར་ཨིར་ཨུར་ངེ་ཨུམ་དུན་ལ་ཤ་ད་འཇོག་སུ་འོང་དོ་ལ་དེ་ཅིག་སི་ཉོ་སོ་ད་ང་དང་ད་future idea ཅིག་མ་འོངས་པ་ང་དང་བུ་ཚུ་གཞོན་སྐྱེས་པ་ཚུ་ན་ག་ཡ་ཡག་གོ་སོ། ཅིག་ང་དང་མི་སྐྱིད་རེ་ཡུག་དོན་དག་ཅིག་ང་དང་སེམས་ག་ཡ་བཅུན་གོ་སོ། བསམ་བློ་ཐོང་དང་ཐོག་ག་ཡ་ཡག་གོ་སོ། སློབ་སྦྱོང་བེ་ན་ག་ཡ་བི་གོ་སོ། ཨུམ་དུན་ག་ཅོག་ག་ད་ཀོམ་ཀོམ་ནི་མེད་པ་རེད། ད་ང་ནང་ངས་ཧ་གོ་སོ་ཅིག་ཡ་ནི་ཡིན་ཤོག་མ་རྩ་ཅིག་རུབ་ཤེ་ཡུག་ཡང་མིན་ན་politics ནི་ཨུམ་དུན་ག་ཤ་ད་ཅིག་རུབ་ག་ཡ་ཁྱག་གོ་སོ། ཅིག་corruption ག་ཡ་ཡག་གོ་སོ། འུ་རེ་ཨུམ་དུན་ག་ཤ་ད་ང་དང་ཅོག་སུ་ག་ནི་གོ་དོ་ནི་མེད་ད། བསམ་བློ་ཡིན་ཀྱང་ཐོང་ད་སོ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 ་ཟི་བསམ་དུ་སོ་སོ་ད་ངའི་ཤ་ཀོ་སོ་མ་ནོ་རང་རང་ཧ་གོ་ཡིན་མེད། ཨི་ཅང་པོ་ད་ཨི་ང་དང་མི་ཅི་ན་ད་མི་ཐེན་ཤོ་ཅི་ན་བསམ་བློ་ཨུམ་དུན་ལ་ཤ་ད་ཐོང་ཨི་ཅིག་འཇོག་པོ་ལས་ཨུམ་དུན་ཤ་ད་འཇོག་ཨི་ཅིག་མཚམས་ཅིག་ག་བུ་ཚུ་པྲི་བུ་ནིང་སུ་ནེབ་སི་ཀ་མེ་དེ་ད་ཁྱེམ་ནེ་ག་འུ་ཡ་འཇོག་སུ་མེད། འཇོག་སུ་པོ་ལས་ཅིག་བུ་ཚ་སེམས་ནེང་ཅེ་ཡེ་information ཅིག་ཨི་རང་ཨི་ཐབ་པོ་ལས་ཨི་ཅིག་བེར་སེམས་ཅིག་ད་གོ་དོན་འདི་ར་ཡིག་ད་མི་ཉོ། ད་ཅིག་པོ་ད་ང་དང་མོན་པ་ན་ཡར་རྒྱས་གི་གོ་སུམ་མོན་པ་ན་ནམ་ད་ཤོང་གོ་སུམ་ཤིན་ད་རེ་ཨི་ཅིག་སློབ་སྦྱོང་ནིང་ཨི་ཅིག་ཨུམ་དུན་འདི་ཤ་ད་བི་ཉི་གོ་ཡིན་ན་ཨི་ཅིག་ང་དང་ཡར་རྒྱས་ག་ཡ་གི་ཨི་ཅིག་མི་ཉོ། ཨི་ང་དང་ཡིན་གཅིག་མིན་གཅིག་བསམ་སོང་། ད་ཨི་ལས་ད་ང་དང་དྲག་ཤོས་ད་ཅིག་ད་ཐག་རིང་པོ་ཡོད་ཡོད་ང་དང་ཁེ་གོ་སུམ་ད་ང་དང་འུ་ཚོ་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་བཞུགས་གཟུགས་ནོམ་པོ་ཨི་ཅིག་གོང་ས་མཆོག་བཀའ་སློབ་གོ་དོན་ཕེབས་དུར་ ཨེ་ཅིག་གོང་ས་མཆོག་གི་ནང་ད་ཐུགས་བསྐྱེད་དམ་བཅའ་བཞི་ཉན་four commandment་ཡིད་ནང་ཟིལ་ལོ། ཨེ་ཅིག་རྒྱལ་བ་རིན་པོ་ཆེ་SEE learning་ཉན་ལ་ནོམ་པའི་ཡིད་ནང་ཟིལ་ལོ། ཨེ་ཅིག་ནང་པའི་ཆོས་ཉན་ནས་ཟིན་ཉེ་དུ་ལོ། ཨེ་ཅིག་མི་ན་ཤ་ཐོར་ཕན་ཐོགས་ག་ཡ་ཡག་གོ་སུ་ལོ། རང་སྐྱིད་དགོས་ནས་ཟི་ཡག་གོ་སུ་ལོ། ཨོ་ཨི་ཨུམ་དུན་སྐོར་ཟེར་ག་ང་ཏང་ཡིན་ནས་ཡིད་ཆོ། ཨེ་ཅིག་ཨོ་ནུ་ན་དེ་བ་ཡིན་ནས་ཨུམ་དུན་ལ་ཆོ། མི་ཉོ་ཨེ་ཅིག་དང་རྒྱལ་བ་རིན་པོ་ཆེ་བཀའ་སློབ་ནས་ང་འོས་ཕེབས་མེད། ཨོ་ནུ་ཞེས་ཡོན་ཏན་ཤེས་ཡོན་བི་ཡུ་ཅིག་རྒྱས་དེམ་ཡིན་བཞིན་ད་རེ་དེའུ་ཅེ་ཨེ་ཅིག་མི་ཀུན་སྤྱོད། ཨི་ཅེ་རྒྱས་དེམ་ཡིན་ཤོ་ཉེ་ང་ཏང་human value་དེ་ནོ་མེ་ཨོ་ཨི་ཅེ་བེར་ཤི་ཀན་ཏེ་ཡོ་གོ་སུམ་པོར་ཨི་ཅེ་དེའུ་དེའུ་ཅེ་ཤད་བི་གོ་སུ་ཅིག་རྒྱས་དེམ་ཡིན་ཉེ། ད་ཨི་ཅག་པོ་ལ་ད་དེ་ནོ་གོར་ང་ཏང་འཛམ་གླིང་ནས་ང་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་སེ་ཅིག་SEE learning་ཉེ་བཅོས་ཡ། ད་ཨི་ཅིག་པེ་མི་ནང་ང་དོ་སྣང་ཡ་ནོ་མེད་ན་ང་ཏང་མོན་པོ་ནང་ཅིག་ཟིག་ག་དོ་སྣང་རང་མ་ཡ་བ་ཡ་ཆང་པི་ལེ་ལི་ཐོང་ཨེ་ཅིག་པོ་ལི་ཊིགས་སྐོར་ལ་ཇོ་ཨེ་ཅིག་རུབ་ག་ཡ་ཅོ་གོ་སུ་ཨུམ་དུ་ན་ཇོ་ཨེ་ཅིག་ད་ཨུ་ཏང་ཇོ་སུ་ཡིན་མེད་ད་བེར་ཐི་ཐི་ནི་ཤོ་ཨོ་ཀ་ཐི་ཐི་ནི་ཨུར་བེར་ཀོ་ཐི་ནི་ད་ང་ཏང་བསམ་བློ་ཡིན་ཀྱང་ཐོང་ཐི་བསམ་བློ་ཐི་ཐོང་ཐི་གེ་ཐར་མི་ནོམ་ཏེ་ས་བེར་ཁེ་མ་ཧ་ཡང་ཟིན་ནོ་གམ་ང་ཏང་ཇོ་ཡིན་ད་ཨོ་བེར་ཁེ་མ་ཧ་ཡང་གསར་པ་དེ་ནི་བེར་ཁེ་མ་ཅ་ལ་ནིང་ཇུ་དེ་ནི་ཨི་ཅིག་ག་ཅིག་ལ་ཐི་ག་རོ་དུ་ད་ཨུ་ན་བཟོ་ཇོ་ཡ་ཟེ་ཡིག་ལ་ད་མེན་ཇོ་ཡ་ཨུ་ཀི་ཟི་ཕན་ཏོ་ནོ་ལོ། ད་ཨུམ་དུ་ལ་ཤ་ད་ཇོག་པོ་ཅིག་ཨོ་ནུ་ན་ཤི་ཡིན་ནས་ཅིག་ཨིད་བི་དུམ་ད་ཨིན་ཕོར་མེ་ཤན་ཅིག་རང་ཨིད་ཚོད་ཤུ་ག་ཟིན་ཡབ་ཨིད་ཏེ་ཡོད་ལ་བེད་སློབ་སྦྱོང་ནམ་ད་ཡ་ནས་ཤོ་བེད་བུ་ཚོད་སློབ་གྲྭ་ཨུམ་དུ་འདི་ག་ཐོང་ནས་ཤོ་བེད་བུ་ཚོད་སི་མགས་ཨུམ་དུ་འདི་ལོང་ནས་ཤོ་བེད་བུ་ཚོད་ཅིག་ཁྱེད་ཚ་ནམ་ད་ནས་ཤོ་ཨུམ་དུ་མོ་ཇོ་ཡིན་ཅིག་མེ་ཉོ། ད་ཨིད་ན་ང་ཏང་ཡིན་ཀྱང་ཡང་བསམ་བློ་ཐོང་གོ་སོ་ད། ད་ང་ཏང་དོ་ནུ་ཨུམ་དུ་ན་ཤ་ད་ཇོ་སུ་ན་ད་མོན་པ་ཅིག་གེ་ཤིན་ད་མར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 ་གེ་ཡུ་ཅི་ལ་དེ་མོ་ནོམ་མེ། ན་རྒྱལ་བ་རིན་པོ་ཆེ་སི་བཀའ་སློབ་དེ་ཕེབས་པོ་ནོམ་ད་དེ་ག་ཨི་ཏང་ག་ཉན་ཡ། ད་ཨི་མི་ནང་ད་ནང་ཆོས་ནི་ཨི་ཐོག་ག་གསུང་མེད་ཅིག་ད་ནང་ཆོས་ང་ཏང་ཧི་མ་ལ་ཡའི་རི་རྒྱུད་དང་ངམ་ནང་ཆོས་ག་དོ་སྣང་ཡག་གོ་སོམ་ཤོ་ཉེ། ད་21st century Buddhism་ཡག་གོ་སོམ་བོར་ཉེ། ད་ཨི་ཅི་ངའི་ལ་དྭགས་ནི་མོན་པ་ནི་སུའི་ནག་གི་དུ་ངའི་ཏེག་ཤོ་ཉེ་གསུང་ངོ་ནོམ་ད། ད་ཨི་ཅག་པོ་ཨི་བཀའ་སློབ་ཅིག་ང་ཏང་མི་གོ་སི་ཨི་ཅི་ཉམས་ལེན་ཡ་དོ། ད་དེ་ནོ་ལ་དྭགས་ནང་ཏེ་སི་ཅིག་ད་ངས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་དྭགས་ག་ཕེབས་ཨུ་ཡ་ཡ་ཐུགས་མཉེས་འོ་ན་ང་ཏང་མོན་པ་ཞིག་ཐུགས་མཉེས་འོ་མ་གནང་དོ་ཉེ་ངས་ཞུར་མ་གང་ཤིན་ད་རེ་རྒྱལ་བ་རིན་པོ་ཆེ་འོ་དོ། གོ་དེ་གོ་མེན་ཕེབས་མོན། ད་དེ་ག་ནི་མི་ན་ད་ཐོར་ཚོ་ཕེབས་མེད་ནི་ཡིན་ན་རང་དང་དྲག་ཤོས་འདུག་འོམ་དེ་ལ་ཡིན་སྲིད་པའི་ཡིན་ཕྱིན་དེ་རེད། ད་བླ་མ་ང་ཏང་ཞིག་ཐུགས་མཉེས་པོ་གནང་མ་གནང་ཉོ་ཅི། ད་བླ་མ་སི་ཕྱག་ལས་གནང་སྟངས་ང་བལྟས་ཡ་ང་ཏང་གན་རྒྱུ་མེད་ཅི་མེད་ཉོ། ཡིན་ཞག་པོ་ད་ང་ཏང་ཡིན་ཅི་མིན་ཅི། ད་དོ་ནོ་ཡིན་ནས་ཐུགས་བསམ་བཞེས་ཡོད། ད་ནོམ་མེ། ཡིན་ཞག་པོ་ད་ངས་དེ་ཤི་ཡོར་དེ་ཞུ་ལང་གི་ང་ན་སེམས་མེ་ཕེ་དོ་ཡ། ད་རྒྱལ་བ་རིན་པོ་ཆེ་དེ་ཤི་ཨུད་བཀའ་སློབ་ཚོ་ཞེ་ཇེ་ཡ་ཇེ་ཅི་ང་ན་ངས་བསམ་བློ་ཐོང་དང་ཨོམ་དོན་དེ། ཚོར་བ་ཨོམ་དོན་དེ་ར་ཡ་ཨི་ཅི་ངས་དེ་ཤི་ཡ་ཞུ་ལང་གི་ཡིན་ཞག་པོ་ད། ཡིན་ཅི་མིན་ཅི་ངས་ཨུ་ཚོ་མ་ཞུ་སོ་ཅི་གང་ཅིག་བདེན་པ་ཡིན་ནོ་ནི་ཏག་ཏག་ཡིན་ནོ་ངས་བཤད་མེད་མོ་ཏོ་ཡུམ་ཡིན་ཞག་པོ་ད་རང་། ངས་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་description་ག་ཡ་ཉིད་དུ་ཨི་ཅི་ངས་post་ག་ཡ་ཡ་དུ་ཨི་ཅི་ཨི་ན་ཡ་སོ་སོ་ན་ཡ་ཁློ་ཡ་ཨི་ཅི་བཀའ་སློབ་གོ་དོན་དུ་ཕེབས་དུ་བསམ་ཨི་ཅི་རང་སོ་སོ་བསམ་བློ་ཐོང་ཡ་ཅིག་དེ་ཞིག་གེ་ཐི་ཚུ་ཨི་ཅི་ང་དང་རྒྱལ་བ་རིན་པོ་ཆེ་བཀའ་སློབ་ཨུ་ཚོ་སློབ་སྦྱོང་ཡ་ཡུ་ཡིན། ཐུགས་རྗེ་ཆེ། ཨི་ཅིག་ཞུགས་པ་ལྟ་བུ་བི་ཌིའོ་ག་ཤེས་ཡུ་སྨོན་ལམ་ནོ།